ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། ཏིལ་ཏོ་ར་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ཅིག། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་ལྷག་དཀར་དང་འཚམས་འདྲི་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་དང་སྨོན་ལམ་ཡོད། འདིར་གུས་པ་ཚང་མ་བདེ་པོ་བདེ་རྐྱང་ཡིན། ཐུགས་ཁྲལ་གནང་མི་དགོས་ཞུ་ཡ་ཡིན། ད་དེ་རིང་འདིར་བཅར་དགོས་ཡ་འདི་ད་ལྟ་མཆིན་པ་ལ་ཚི་ལུ་འཕེལ་བའི་ནད་གཞི་འདི་ལ་ཟས་རིགས། ཨ་ནི་གནོད་པའི་ཟས་རིགས་འདི་དག་གུས་པས་ད་ཅིག་ཧ་གོ་བའམ་ཤེས་པ་འདི་དག་གུས་པས་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡིན། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། ཨ་ནི་མཆིན་པ་གི་ཕེ་ཊི་ལི་ཝར་གྱི་སྐོར་ལ་དཀའ་ངལ་ཡོད་པ་ཡིན་ན་གུས་པས་གོང་འདི་ལ་བརྙན་ཐུང་གཉིས་ཕུལ་བཞག་ཡོད། འདི་གཉིས་ངེས་པར་དུ་གཟིགས་ཐུབ་པ་ཡིན་ན་ཨ་ནི་རྣམ་པ་ཚོས་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། དུས་ཚོད་བཏང་བ་ཟེར་བ། ད་མཆིན་པར་ཚི་ལུ་འཕེལ་བའི་ནད་ཀྱི་ཨ་ནི་ཟས་སྐོམ་གྱི་ད་ཅིག་སྤང་བར་བྱེད་ཡག་གི་ཟས་སྐོམ་དེའི་རིགས་ལ་རྣམ་པ་ཚོས་དོ་སྣང་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། ད་དང་པོ་དེ་ང་རང་ཚོ་ད་སྤྱི་ཚོགས་ག་པར་ཡིན་པ་ཡིན་ནའི་ཨ་ནི་ཁ་ཚ་པོ་སི་པན་ཞེ་པོ་ཅིག་དགོས་རེད། སི་པན་འདི་གང་ཐུབ་ཐུབ་ཅིག་ཉུང་ཉུང་རབ་ལ་བྱུང་བ་ཡིན་ན་འཛེམ་དགོས་རེད། རེད་བ། ཨ་ནི་སྒོག་པ། ཨ་ནི་བཙོང་། འོ་དེ་ཚོ་གང་ཐུབ་ཐུབ་ཅིག་ཉུང་ཉུང་ཟ་དགོས་ཀྱི་ཡོད་རེད། ཨ་ནི་ལིམ་བུ། ཤིང་ཏོག་ནང་ལ་ལིམ་བུ། ཚ་ལུ་མ། ཆུ་རྒུན་འབྲུམ་སྐྱུར་མོ། ཤིང་ཏོག་ཨམ། འོ་དེ་ཚོ་ད་སྐྱུར་མོ་གི་རིགས་སུ་གྱུར་བའི་ཤིང་ཏོག་དེ་ཚོ་ཡང་གང་ཐུབ་ཐུབ་ཅིག་ཉུང་ཉུང་གནང་དགོས་ཀྱི་ཡོད་རེད། ཨ་ནི་ཁ་ལག་རྙིང་པ། ཟས་རྙིང་པ། ད་ཟས་རྙིང་པ་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད་པ། ཤ་རྙིང་པ། མར་རྙིང་པ། ཕྱུར་ར་རྙིང་པ། ཁ་ལག་བཙོས་བཞག་རྒྱུ་རྙིང་པ་དེ་ཚོའི་གྲངས་དེ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་རེད། ལྷག་པར་དུ་གྲང་གློག་ནང་ལོགས་ལ་ཨ་ནི་རྒྱུན་རིང་པོ་བཞག་པའི་ཁ་ལག་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ཤ་རྡོག་བཙོས་བརྒྱབ་ནས་གྲང་གློག་ནང་ལ་རྒྱུན་རིང་པོ་བཞག་ཡ་མེད་ནི་ཟ་ཡ་དེ་ཚོ་ཞེ་པོ་གནོད་ཀྱི་རེད། ཨ་ནི་དགོང་དག་ཉལ་ཁ་ལ་ཨ་ནི་གྲང་ཚལ་དང་ཤིང་ཏོག་ཟ་མ་དགོས་ན་ཡག་ཤོས་རེད། རེད་བ། ད་ག་ནང་བཞིན་ཞོགས་པའི་གྲོད་ཁོག་སྟོང་པ་ལ་ཤིང་ཏོག་དང་ཡང་ཅིག་དེང་དུས་ཀྱི་ནུབ་ཕྱོགས་ཀྱི་ཟས་ཟ་སྟངས་ཀྱི་ཅིག་ཚལ་དང་ཅིག་དེ་འདྲའི་རེད། ནུ་ཊི་ཤན་ཡོད་རེད་ལ་ཟ་ཡ་འབྱོར་པ་དེ་ཚོ་ཟ་རྒྱུ་ཡོད་མ་རེད། ཨ་ནི་ང་རང་ཚོ་ཁ་ལག་ལ་བླུག་ཡག་གི་ད་ཅིག་ཡུ་ཆིན་ལབ་པ། MSG། འོ་འདི་གང་ཐུབ་ཐུབ་ཅིག་ཁ་ལག་ལ་བེད་སྤྱོད་གཏང་རྒྱུ་ཡོད་མ་རེད། ང་ལྟ་བུ་ཡིན་ན་དེ་འདྲའི་རིགས་ནང་ལ་ཁ་ལག་རྩ་བ་རང་ནས་བླུག་གི་མེད། ད་ཕྱི་ལོགས་ལ་ཟ་ཁང་འགྲོ་དུས་གནས་ཚུལ་ཐ་དད་བྱས། ཟ་ཁང་ཁ་ལག་ཞེ་དྲག་ཟ་རྒྱུ་ཡོད་མ་རེད། ད་ལྟ་MSG་ཡུ་ཆིན་འདི་ཞེ་པོ་ཤུགས་ཆེན་པོ་ཡོད་རེད། ཨ་ནི་དེ་ལིམ་བུ་གི་ཇ། ལིམ་བུ་གི་ཇ་དེ་ཚོ་ཞེ་པོ་ཅིག་བཏུང་རྒྱུ་ཡོད་མ་རེད། གལ་སྲིད་ལིམ་བུ་ཇ་བཏུང་བ་ཡིན་ན་བདུན་ཕྲག་གཅིག་ལ་ཚར་གཅིག་གཉིས་ལྷག་བཏུང་དགོས་མ་རེད། ནི་ད་བར་གར་ཟེར་གྱི་རེད་པ། དེང་སང་གི་སྟབས་བདེའི་ཟས་རིགས་བར་གར་ན་ད་ཁ་ལག་འདིའི་རིགས་དེ་རེད་བ། ཁ་ལག་འདིའི་རིགས་དེ་རྣམ་པ་ཚོ་གཟིགས་དང་། དེ་ཚོ་གི་ཞེ་པོ་ཅིག་གནོད་པོ་ཡོད་རེད། གཟུགས་པོ་རྒྱགས་པ་ཆགས་ཡ། མཆིན་པ་ལ་གནོད་ཡ། དེ་འདྲའི་གཅིན་སྙི་ན་ཚ་གནོད་ཡ་ཞེ་པོ་ཤུགས་ཆེན་པོ། ལྷག་པར་དུ་ཕེ་ཊི་ལི་ཝར་ལ་ཞེ་པོ་ཅིག་གནོད་ཡོང་གི་རེད། ཨ་ནི་ད་སྤང་དགོས་ཡག་གི་གནད་དོན་ཆང་། ཨ་རག། འོ་ད་འདི་གཉིས་གཉིས་སྤང་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཞོ་བཏུང་གི་ཡོད་པ་ནི་ཞོ་བདུན་ཕྲག་ལ་ཚར་གཉིས་ལྷག་བཏུང་རྒྱུ་ཡོད་མ་རེད། ཨ་ནི་ཕྱུར་རུལ་དེ་ཚོ་བྱུང་ན་ཟ་རྒྱུ་ཡོད་མ་རེད། ཕྱུར་རུལ། ཨ་ནི་ཕྱུར་ར། ད་ཕྱུར་ར་རིགས་ལ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཕྱུར་ར་རྙིང་པ་རེད་པ། ཕྱུར་ར་གསར་པ་དེ་ཚོ་སྐབས་སྐབས་ལ་ཟས་ན་འགྲིག་གི་རེད། ཕྱུར་ར་རྙིང་པ་དེ་རྩ་བ་ནས་ཟ་རྒྱུ་ཡོད་མ་རེད། ཨ་ནི་སི་པན་ཨ་ཅར། ད་དེ་འདྲའི་སི་པན་ཨ་ཅར་འདི་རིགས་བསྙལ་ནས་བཞག་བཞག་རྒྱུ། ང་རང་ཚོ་སོན་ལ་བུ་དང་པད་ཚལ་དང་དེ་འདྲའི་བསྙལ་བཞག་རྒྱུ་སྦྱོར་བ་དེ་ཚོ་གི་ཞེ་པོ་གནོད་ཀྱི་རེད། ཨ་ནི་དེང་སང་ཡིན་ན་ཀོ་རི་ཡན་གྱི་ཁ་ལག་ལ་ནི་ཡང་ཁ་སང་ཅིག་ལ་དོ་ཀེམ་ཅི་སང་ཞིག་ཞེ་པོ་ཅིག་གནོད་པོ་རེད། དེ་ཚོ་ར་ཀེམ་ཅི་མིང་བཏགས་ན་མ་གཏོགས་ང་རང་ཚོ་བོད་ཀྱི་སོན་ལ་བུ་དང་དེ་ཚོ་གཅིག་པ་གཅིག་རྐྱང་རེད། ཨ་ནི་དེང་སང་གི་ཁ་ཚ་པོ་གི་རིགས་དེ་ཚོ། ཁ་ཚ་པོ་དེ་ཚོའི་རིགས་དེ་སྲིད་དུ་ཞེ་པོ་ཅིག་གནོད་པོ་རེད། སྣུམ་རྙིང་པ་རེད། དེ་ཚོ་ལ་འདྲེ་དེ་ནི་ཁ་ལག་འདུག་ག་འདྲས་ཡོད་མེད་གཙང་མ་ག་འདྲས་ཡོད་སུ་གཅིག་ཤེས་ཐུབ་མ་རེད། ཨ་ནི་དེང་སང་ཡིན་ན་ད་ཨེ་ནར་ཇི་གི་ཌྲིང་སི། ཨེ་ནར་ཇི་གི་ཆུ་མངར་མོ་ད་དེ་ཚོའི་རིགས་རེད་བ། ཨེ་ནར་ཇི་དེ་ཚོའི་རིགས་མཆིན་པ། མཁལ་མ། ཨ་ནི་གཅིན་སྙི་ན་ཚ། མིག་དེ་ཚོ་ལ་ཞེ་པོ་ཅིག་གནོད་པོ་ཡོད་རེད། རྣམ་པ་ཚོ་དེ་ཐུགས་སྣང་གནང་དགོས་ཀྱི་ཡོད་རེད། ཨ་ནི་ཤ་མེ་ལ་བསྲེགས་བཞག་འདི་འདྲའི་གི་རིགས་དེ་ཚོ་གང་ཐུབ་ཐུབ་ཅིག་ཉུང་ཉུང་ཟ། ད་སྐབས་སྐབས་ལ་ཐོ་ཊོ་དང་དེ་འདྲའི་སྐབས་ལ་ཡིན་ན་ཡིན་འགྲོ་ར། དེ་ཚོ་ཨ་ནི་ཕག་ཤ། ཕག་ཤ་མང་པོ་ཟ་རྒྱུ་ཡོད་མ་རེད། ཞེ་པོ་ཅིག་གནོད་ཀྱི་རེད། ཨ་ནི་སྣུམ་ཁོ་རང་ལ་བརྔོས་བཞག་པའི་ང་ཚོ་ད་ཅིག་ཞོག་ཁོག་སྣུམ་ལ་བརྔོས་བཞག་རྒྱུ། པད་ཚལ་སྣུམ་གཅིག་པུ་ལ་བརྔོས་བཞག་རྒྱུ། བག་ལེབ་སྣུམ་ལ་བརྔོས་བཞག་རྒྱུ། ད་སྣུམ་གཅིག་པུ་ལ་བརྔོས་བཞག་པའི་ཟས་རིགས་དེ་ཚོའི་རིགས་དེ་ཚོ་ཞེ་པོ་ཅིག་གནོད་པ་རེད། གང་ཐུབ་ཐུབ་ཅིག་ཉུང་ཉུང་བྱེད་དགོས་རེད། ཨ་ནི་ཞོགས་པ་དང་དགོང་དག་ཉལ་ཁ་ལ་ཤིང་ཏོག་དང་རྗེན་པ་གི་རིགས་དེ་ཚོ་ཟ་རྒྱུ་ཡོད་མ་རེད། འདི་ཚོ་གཅིག་ཐུགས་ལ་བཞག་དགོས་ཡ་དང་། ཨེ་ནི་ཁ་ལག་ཟས་ཚར་བའི་གཞུག་གུ་ལ་ཨེ་ནི་ལམ་སང་ཉལ་རྒྱུ་ཡོད་མ་རེད། འདི་གི་ཞོ་ཆུ་གནོད་ཡོང་གི་རེད། ཨེ་ནི་དགོང་དག་ཁ་ལག་དེ་ཉུང་ཉུང་ཟ་ཐུབ་ན་ཡག་པོ་ཡོད་རེད། ཨེ་ནི་སྐབས་རེ་སྐབས་རེ་དགོང་དག་ཁ་ལག་ཟ་མ་དགོས་བྱུང་ན་བདུན་ཕྲག་རེ་ལ་ཚར་གཅིག་ཙམ་དགོང་དག་ཁ་ལག་མ་ཟས་པ་བྱས་ནས་དོན་ལྔ་སྣོད་དྲུག་ཁོ་རང་ལ་ལས་ཀ་བྱེད་ལ་བཅུག་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ན་ཚ་མང་པོ་ལ་ཕན་གྱི་རེད། ད་དེ་རིང་ངས་ཞུ་དགོས་ཡག་གི་གཙོ་བོ་འདི་ལ་གནད་འགག་གཉིས་ཡོད་རེད། ཁ་ལག་རྗེན་པ་གི་རིགས་དེ་ཚོ་གཅིག་དང་། ཚོད་ལ་མ་ཚོས་པའི་རིགས་དེ་ཚོ་དང་རྗེན་པའི་རིགས་གཅིག་དང་། ཨེ་ནི་གཅིག་སྐྱུར་མོ་གི་རིགས་དེ་གཉིས་གཙོ་བོ་གཅིག་བཤད་ཡོད་རེད། སྐྱུར་མོ་འདི་ལ་དྲོད་ཀྱི་ནུས་པ་ཤུགས་ཆེན་པོ་ཡོད་དུས་ཙང་ནས། ཨེ་ནི་མཆིན་པ་གི་ནང་ལོགས། མཆིན་པ་ཟེར་ཡག་འདི་ཁྲག་གི་རིལ་རིལ་ལས་གྲུབ་པའི་གཙོ་བོ་གི་ད་ཅིག་ང་ཚོའི་དོན་ལྔ་སྣོད་དྲུག་གི་ནང་ལོགས་ནས་ཆ་ཤས་གཅིག་ཆགས་ཡོད་རེད། འདི་ཨེ་ནི་དྲོད་ཀྱི་ནུས་པ་ཤུགས་ཆེ་ཤོས་ཟིན་མཁན་གྱི་གཟུགས་པོའི་ནང་ལོགས། འདི་ལ་དྲོད་སླར་ཡང་དྲོད་ཤུགས་ཆེན་པོ་ཡོད་རྒྱུ་ཁ་ལག་ཟས་སོང་ན་འདི་དྲོད་བྱས་ནས་མཆིན་པ་གི་ནང་ལོགས་ཀྱི་ཁྲག་རིལ་དེ་ཚོ་འདུར་ནས། ཨེ་ནི་མཆིན་པའི་རྩ་དེ་ཚོ་གཟིགས་དང་། རྩ་དེ་ཚོའི་རྒྱུ་ལམ་ལ་དཀའ་ངལ་འཕྲད་ནས། ཨེ་ནི་ཁྲག་གི་ཞག་རྩི་ཟེར་ཡ་དེ་དང་ཧྥེ་ཊི་ལི་ཝར་ཟེར་ཡ་དེ་སླེབས་བསྡད་ཀྱི་ཡོད་རེད། ཁ་ལག་འཇུ་དཀའ་བའི་ཟས་རིགས་དེ་ཟས་སོང་ན་ག་རེ་ཡོད་རེད། ཕོ་དྲོད་དེ་སྐྱོ་པོ་ཆགས་ཡོང་། ཕོ་དྲོད་དེ་སྐྱོ་པོ་ཆགས་སོང་ན་ཕོ་བའི་མཆིན་པ་ནས་ཨེ་ནི་དྭངས་མ་ལེན་པའི་རྩ་དགུ་ལ་དཀའ་ངལ་འཕྲད་ནས། ཨེ་ནི་འདི་འདྲའི་གི་ད་ན་ཚ་དེ་ཚོའི་རིགས་དེ་ཚོ་ཚང་མ་འདི་འདྲས་སུ་ཡོང་གི་རེད། དེ་འདྲ་སོང་ཙང་རྣམ་པ་ཚོས་དེ་ཚོའི་རིགས་ལ་ཡིན་གཅིག་མིན་གཅིག་ཐུགས་སྣང་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་རྣམ་པ་ཚོར་ཕན་ཐོགས་ཡོད་རེད། ད་ངས་སྤང་ཟེར་ཡག་དེ་སི་པན་དང་ཆང་རག་དེ་ཚོ་མཐའ་གཅིག་ཏུ་སྤང་ཐུབ་ན་ཡག་པོ་ཡོད་རེད། མི་དགོས་ཡག་དེ་རེད། ད་ཅིག་ཉུང་རུ་བཏང་ཟེར་ཡག་གི་གཞན་གྱི་ད་གོང་ལ་བཤད་བཤད་པའི་ཁ་ལག་དེ་ཚོ་ནམ་རྒྱུན་ཁྱེད་རང་ཚོ་མང་པོ་ཟ་གི་ཡོད་ན། ཨེ་ནི་བརྒྱ་ཆ་དང་སོང་70 60་ཅིག་ཉུང་རུ་བཏང་ཡོད་ན་འགྲིག་གི་ཡོད་རེད། ཡིན་ནའི་སྐབས་སྐབས་ཟས་དགོས་ཀྱི་ཡོད་རེད། ག་ཟེར་ན་གཟུགས་པོ་ལ་ཕན་ཐོགས་ཀྱི་རེད། མང་དྲགས་ན་གནོད་ཀྱི་ཡོད་རེད། དེ་འདྲ་སོང་ཙང་ངས་འཛེམ་ཟེར་ཡ་ཟེར་ནས་རེད། ཉུང་རུ་བཏང་ཟེར་རྒྱུ་མཚན་དེ་རེད། དེ་འདྲ་སོང་རྣམ་པ་ཚོ་གིས་ཧྥེ་ཊི་ལི་ཝར་མཆིན་པ་ལ་ཚི་ལུ་འཕེལ་བའི་ནད་དེ་ཡོད་པ་ཡིན་ན་ཟས་སྤྱོད་འདིའི་རིགས་ལ་དོ་སྣང་བྱེད་ཐུབ་པ་ཡིན་ན་རྣམ་པ་ཚོ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། ཨེ་ནི་རྗེས་མ་གི་བརྙན་ཐུང་འདིའི་ནང་ལོགས་ལ་ད་ཁོ་ལ་ཕན་ཐོགས་ཡོང་ཡག་གི་ཕན་པའི་རྐྱེན་བྱེད་མཁན་གྱི་ཟས་རིགས་གང་དང་གང་ཡོད་རེད་ཟེར་བ་འདིའི་སྐོར་ལ་ཞུ་ཡ་ཡིན། ད་ལྟ་འདི་གནོད་པའི་རྐྱེན་བྱེད་མཁན་གྱི་ཟས་རིགས་དེ་རེད། དེ་འདྲ་སོང་ཙང་གཙོ་བོ་ང་ཚོ་གི་གནོད་པའི་རྐྱེན་བྱེད་མཁན་གྱི་ཟས་རིགས་དེ་ཡག་པོ་ཤེས་པ་ཡིན་ན། ཨེ་ནི་འདི་མ་ཡིན་པའི་ཟས་རིགས་མཐའ་དག་གཟུགས་པོ་ལ་ཕན་ཐོགས་ཀྱི་ཡོད་རེད། འོ་འདི་ཐུགས་ལ་བཞག་རོགས་གནང་། ཨེ་ནི་རྣམ་པ་ཚོས་འདི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།